ད་ནམ་མཁའ་དཔེ་དྭངས་མ་དུ་ཆགས་སོང་། ཝེ་ཝེ་ཝེ། ཨ་ཅེ་ད་ཅོ་ཅོ། ད་རེད། ལྷན་རྒྱས་ཞུ་བ་བདེ་ལེགས། ད་དྲ་ནང་ཐོན་མ་བཅར་ནས་ཉི་མ་ཁ་ཤས་ཀྱི་རྣམ་པ་ཚོར་སྐད་ཆ་བཤད་ཡག་གི་དུས་ཚོད་རག་མ་སོང་། ད་རེས་ཡང་བསམ་ཚུལ་ཅིག་བཤད་སྙིང་བྲོ་སོང་། ད་བསམ་ཚུལ་ཅིག་དེ་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་ན། ད་རེས་ང་ཚོས་དགའ་ལྡན་ཕོ་བྲང་གི་གནང་ཕྱོགས་སྐོར་ནས་ཅིག་ཡོད་ར། རྒྱ་ཡིག་གི་མཛད་འཆར་སྒྲིག་སྟངས་སྐོར་ནས་འོ་དེ་ཅིག་བསམ་ཚུལ་བཏོན་ན་དྲན་སོང་། ད་ང་ཉེ་གི་ཆ་ནས་ང་ཚོ་ཚང་མས་མཐོང་གསལ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། དེ་ནས་ཞོགས་པ་དེ་ད་སྨན་བཅོས་ཕེབས་པ་ར། ཨ་མེ་རི་ཀ་ནང་ལ་སྨན་བཅོས་ཕེབས། ཟླ་བ་གཉིས་ཙམ་བཞུགས། སྨན་བཅོས་གནང་། ད་འདུག་སེ་བྱས། དེའི་སྐབས་སུ་ནང་ལོགས་ལ་སྐད་ཆ་ག་རེ་ཡོད་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ལྟ་དེ་འདུག་སྨན་པ། ཞོགས་པའི་སྨན་བཅོས་བྱེད་མཁན་སྨན་པ་དེ། རྒྱལ་བ་རིན་པོ་ཆེ་གི་ཞོགས་པ་དེ་ཟླ་བ་དྲུག་བདུན་དེ་འདྲའི་ནང་ལོགས་ཡར་འགྲོ་གི་རེད། ལོ་གཅིག་དེ་དགོས་དེ་ལས་ཡག་ཅིག་འགྲོ་ཡག་གི་ཨ་ནི་རེ་བ་ཆེན་པོ་ཡོད་རེད། ད་ལྟ་ཡག་པོ་ཅིག་ཡར་དྲག་ཡིན་འདུག་ཨ་ནི་ཁོང་གིས་ཧུར་ཐག་འབད་བརྩོན་གནང་འདུག་ད་སྐད་ཆ་དེ་རེད་ད། དེ་འདྲ་སོང་ཙང་ཨ་ནི་གོང་ས་མཆོག་གི་ཞོགས་པ་དེ་ད་ང་ཚོས་འོ་ཞེ་ས་མ་ཞུས་པ་ཡིན་ན། ཨ་ནི་ན་ཚ་རྙིང་པ་ཅིག་ད་སྔ་མ་ནས་བཟུང་ནས་ན་ཚ་ཡུན་རིང་པོ་ཅིག་ད་ང་ཚོ་ཧ་གོ་འདི་རེད། ད་དེ་སྐད་བྲིས་ཏེ་ད་ལྟ་བར་དུ་ནང་ད་སྨན་བཅོས་མ་བྱས་ན་ག་རེ་བྱེད་ཟེར་ན། ད་དེ་ཚོ་བྲིས་ཏེ་ད་ལྷ་ཡི་གི་ནང་དོན་ད་གཅིག་རེད་གཉིས་རེད་ཟེར་མི་ཚོ་གི་དེ་འདྲའི་ལབ་འདུག་ད་དེ་བརྗོད་གཞུང་དེ་ད་ལྟ་གསལ་པོ་ཧ་གོ་མ་སོང་། བཤད་གི་མེད། གཉིས་པ་ཅིག་ང་ཚོ་མིག་གིས་མཐོང་གསལ་དེ་ག་རེ་རེད་ཟེར་ན། ད་ཞོགས་པའི་སྨན་བཅོས་དེ་ཕ་གི་ནང་དྲུག་ཟེར་ན་མི་འདུག་ད་དེ་འདྲའི་ཅིག་གི་མཚམས་སུ་ནང་ཨ་ནི་དགའ་ལྡན་ཕོ་བྲང་གི་མཛད་འཆར་ཁ་ཤས་ཅིག་བསྒྲིགས་སོང་། མཛད་འཆར་ཁ་ཤས་ཅིག་ག་རེ་བསྒྲིགས་རེད་ཟེར་ན། ཨ་ནི་ཨ་མེ་རི་ཀ་ནང་ལོགས་ནང་ད་བོད་རིགས་དེ་ཚོ་ད་འདུག་སེ་བྱས་ནས་མཉམ་འཛོམས་ཅིག་བྱས་ཟེར་མི་འདུག་ད་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་གི་ཨ་ནི་བརྟན་བཞུགས་བསྟར་འབུལ་ཅིག་ད་དེ་ཅིག་གོ་སྒྲིག་བྱས། དེ་ནི་ཚུར་ཡོང་སུད་སི་ནང་བརྟན་བཞུགས་བསྟར་འབུལ་ཅིག་དེ་ནི་རྡ་རམ་ས་ནང་ཚུར་ཕེབས་ཚར་ཡི་རྗེས་སུ་ནང་ཨ་ནི་མཛད་འཆར་ཁ་ཤས་ཅིག་ད་ལྟ་དྲ་ནང་གི་ཐོག་བསྒྲིགས་བཞག་བཞག་ཡོད། རྣམ་པ་ཚོས་ད་ཨ་ནི་ཅིག་ད་ཁ་ཚོད། ད་ཁོ་ཚོས་ག་རེ་ཐེབས་རྩ་ར། ད་ཁྱི་སེང་ལྟ་བྱེད་མཁན་གྱི་དེ་འདྲ་གི་ཐེབས་རྩ་ནང་ཅིག་མཇལ་ཁ་ད་དེ་འདྲའི་མཇལ་ཁ་མང་པོ་ཅིག་རེད། གཉིས་པ་ཅིག་ག་རེ་ཡོད་རེད་ཟེར་ཡིན་ན། དེ་ནས་ད་ལྟ་ང་ཚོ་འདི་གི་ཨ་རུ་ན་ཅལ་ཕྱོགས་ཀྱི་མོན་པ་གཙོ་བོ་གྱུར་པའི་གི་ཨ་ནི་ད་ཕར་ཅུ་ཀྲིང་དང་ད་དེ་འདྲ་གི་མི་མང་པོ་སླེབས་འདུག་འདི་ཕར་གི་ཡོད་ད། དེ་གའི་ཚང་མ་གི་ད་ཨ་ནི་བརྟན་བཞུགས་བསྟར་འབུལ་ཅིག་གོ་སྒྲིག་བྱས། ད་དེའི་ནང་ལོགས་ད་སང་ཉིན་གནངས་ཉིན་མ་བརྒྱུད་ནས་ད་མཛད་འཆར་ཁ་ཤས་ཅིག་འདུག་སེ་བྱས་བསྒྲིགས་བཞག་འདུག་ཟེར་དེ་རེད། ད་མཛད་འཆར་དེའི་ཐོག་ནས་ཨ་ནི་མི་ཚོ་གི་བསམ་ཚུལ་ཁ་ཤས་ཅིག་སླེབས་ཡིན་འདུག་སྤྱི་ཚོགས་ནང་ལོགས་ནས། ཁ་སང་ཨ་མ་གཅིག་གིས་བསམ་ཚུལ་ག་རེ་སླེབས་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ཞོགས་པའི་སྨན་བཅོས་གྲུབ་མཚམས་སུ་འདུག་སེ་བྱས་ནས་མཛད་རིམ་དེ་ཚོ་མར་བྲིས་པ་བྱས། ཨ་ནི་གོང་ས་མཆོག་ནས་སྐུ་ཡི་གི་འཕྲོད་བཞེས་གནང་རྒྱུ་འདུག་སེ་ཞུས་ན་ཡག་པོ་འདུག་ཟེར། དེ་ཁོ་རང་གི་རེ་བ་ཡིན་ཟེར་ད། ད་ཡིན་ནའང་མི་སེར་དཀྱུས་མ་གཅིག་གི་སྐད་ཆ་དེ་ཡི་གེ་ནང་དགའ་ལྡན་ཕོ་བྲང་གི་བདག་པོ་འཇོག་གི་ད་འཇོག་གི་མ་རེད་ཟེར་དེ་རེད། ད་ང་ཚོ་དྲི་བ་གཅིག་འོ་ན་དགའ་ལྡན་ཕོ་བྲང་གི་མི་སེར་དཀྱུས་མ་གཅིག་གི་བསམ་ཚུལ་ཨ་ནི་བདག་པོ་ བརྗོད་པ་ཡིན་ན་ག་རེ་རེད་ཟེར་ན། ངའི་བསམ་ཚུལ་བྱས་པ་ཡིན་ན་ཞེ་དྲག་གི་ཡག་པོ་རེད། ག་རེ་ཟེར་ན་དེ་འདྲ་གི་བསམ་ཚུལ་ཡོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ནང་རྩེ་གཅིག་ཏུ་དད་པ་ཡོད་མཁན་ཅིག་དང་ཁོང་ཉིན་ཞག་ཕྲུགས་གཅིག་ཡིན་ན་ཉིན་གཅིག་ཡིན་ན་ཕར་ཐོས་པ་ཞུ་ཐུབ་རོགས་བྱས་ན། དེ་ཡི་གི་ལ་བརྟེན་དེ་ཡི་གི་བྱིན་རླབས་ལ་བརྟེན་ནས་ནི་ང་ཚོ་ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ལ་ཕན་ཐོགས་བླ་ན་མེད་པ་ཅིག་ཡོད་པ་དང་། དེ་ལས་ཆེ་བ་བཤད་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ཅེས་ང་ཚོ་འཛམ་བུ་གླིང་སྡོད་དགོས་པ་སོང་ཙང་འཛམ་གླིང་གི་མི་མང་སྤྱི་ཡོངས་ལ་ཡང་ཅེས་ད་ཞི་བདེ་གི་ནང་ཟེར་ན་མི་འདུག་འཚེ་མེད་ཞི་བའི་གི་ནང་དོན་ཟེར་ན་མི་འདུག་དེ་འདྲ་ཅིག་ནས་ཁྲིད་ཐུབ་ཡག་གི་རླབས་ཆེན་གྱི་ད་ཕན་ཐོགས་ཅིག་འདུག་བསམ་པའི་གི་ཐོག་ནས་བསམ་ཚུལ་ཅིག་བཏོན་པ་རེད་ད། ཁོ་ཉིན་ཞག་གཅིག་ཡིན་ན་ཐོས་པ་ཞུགས་ན། དེ་འདྲ་སོང་ཙང་དེ་གི་བསམ་ཚུལ་བདག་པོ་རྒྱག་གི་རེད་ད་ཉོ་མ་རྒྱག་གི་རེད་ན་རྒྱག་པ་ཡིན་ན་ཡག་པོ་རེད་ཟེར། ང་ལག་ཡིན་གི་བསམ་ཚུལ་དེ་ཡིན། མ་རྒྱག་པ་ཡིན་ན་ཨ་ནི། ད་ག་རེ་ཡོད་རེད་ཟེར། མ་བརྗོད་པ་ཡིན་ན་དགའ་ལྡན་ཕོ་བྲང་། ད་དེ་ལ་ངས་བརྡ་ལན་ཅིག་སྤྲད་ངེས་འགྲོ་ཡོད། བརྡ་ལན་ག་རེ་ཟེར་ངས་དེ་ཉིད་དུ་རྟག་པ་རེ་ཞིག་བཤད་འདོད་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་ད་རྩ་བའི་ཆ་ནས་དང་པོ་ཉིད་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་ཡས་ཀྱི་ཉིན་མོ་ནང་ལོགས་ང་ཚོ་བོད་ཀྱི་ཕྱི་ཡི་གི་ཕྱི་ལྭ་ཟེར་ན་མི་འདུག་ཕྱི་ཡི་གི་ནོར་བུ་ཟེར་ན་མི་འདུག་ཕྱི་ཡི་རྒྱུ་ནོར་ཟེར་ན་མི་འདུག་དེར་ཉིན་གང་ཆགས་ཚར་རེད་ཟེར། དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཚུར་ཕེབས་པ་མ་ཚད་ཚུར་ཕེབས་ཡས་ཀྱི་རྗེས་སུ་ནང་དེ་ཉིད་ནང་པ་ཚང་མ་གི་གཙུག་ཏུ་བཀུར་ཡས་ཀྱི་ཉིན་མོ་ནང་ལོགས་ནས་ང་ཚོ་ནང་པ་ཕྱི་ཡི་གི་ཅིག་དེ་ཆགས་ཚར་རེད་ཟེར། ནོར་བུ་ཟེར་ན་མི་འདུག་ད་རྒྱུ་ནོར་ལབ་ན་འགྲིག་འདུག་ད་དེ་འདྲ་ཡི་ཆགས་ཚར་རེད་ཟེར། དེ་མི་ཚད་ཀྱི་འཛམ་གླིང་གི་ཞི་བདེ་གི་གཟེངས་རྟགས་རག་ཡས་ཀྱི་ཉིན་མོ་ནས་བཟུང་སྟེ་འཛམ་གླིང་ཕྱི་ཡི་གི་མི་ཅིག་འཛམ་གླིང་ཕྱི་མི་ཅིག་འདུག་སེ་ཅིག་ཆགས་འདི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཕྱི་མི་ཅིག་དེ་ད་ག་རེ་ལབ་དགོས་དེ་ང་ཚོ་ཕྱི་ཡི་གི་རྒྱུ་ནོར་ཟེར་ན་མི་འདུག་ཕྱི་ཡི་གི་ནོར་བུ་ཅིག་དེ་ཅིག་ཕྱི་ཅིག་སྒེར་བདག་བྱས་ན་ཡག་པོ་མི་འདུག་ཟེར། ཕྱི་ཅིག་སྒེར་བདག་བྱས་ན་ད་དེ་དགའ་ལྡན་ཕོ་བྲང་སྡོད་མཁན་ཁ་ཤས་ཅིག་གིས་སྒེར་བདག་བྱས་ན་དེ་ཡོང་གི་མ་རེད། ག་རེ་ཟེར་ན་ཕྱི་རྒྱུ་སྒེར་བདག་བྱེད་ཀྱི་ཉེར་ལེན་ལ་བརྟེན་ནས་དེ་ཉིད་ད་བཞི་མི་འདུག་བརྒྱད་མི་འདུག་བརྒྱད་གཉིས་16་མི་འདུག་ཅིག་འདུག་ཟེར་འཛམ་བུ་གླིང་ཕྱོགས་ཡོངས་ནས་ཡོང་འདུག་ཡོད་རེད། ད་དེ་མི་ཚད་ང་རང་ཚོ་གི་དཔེ་མཚོན་ཆུང་ཆུང་ཅིག་ང་རང་ཚོ་མངོན་གསལ་དོད་པོའི་གི་ཐོག་ནས་ཅིག་མངོན་སུམ་ཚད་མ་གི་གྲུབ་ཐུབ་ཡག་གི་ཅིག་བསམ་གཏོང་བ་ཡིན་ན་ཡང་གླིང་སློབ་གྲྭ་ཟེར་ང་ཚོ་ཆུང་ཆུང་རེད་ད་དེ། ཡིན་ན་དེ་ཕྱི་རྒྱུ་སྒེར་བདག་བྱས་ནས་ད་ཟླ་བ་ཚེ་རིང་གི་ཕྱི་རྒྱུ་སྒེར་བདག་བྱས་ནས་ད་དེ་རྙོག་དྲ་ག་ཚོད་རེད། བ་བྱས་ན་རྙོག་པའི་རྒྱུན་མི་ཆད་ལབ་པ་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་བསྡད་རིང་གི་ད་ཟླ་བ་ཚེ་རིང་གི་རྙོག་དྲ་དེ་ཡོད་པ་རེད་ད། ད་དེ་འདྲའི་གི་ནག་ཉེས་དེ་ཚོ་བཀོད་ཡག་གི་ཆེད་དུ་དེ་ཉིད་རྫུན་གང་རྫུན་ཁྲམ་པ་གང་ཁྲམ་པ་བརྗོད་ཧམ་པའི་གང་ཧམ་པ་བཤད་ནས་དེ་ཉིད་ག་རེ་བྱེད་དགོས་འདུག་ཟེར་ན་སྤྱི་ཚོགས་ནང་ལོགས་ནང་ད་དཀའ་ངལ་ག་ཚོད་བཟོ་གི་འདུག་ཟེར། དཔེ་མཚོན་ཆུང་ཆུང་ཅིག་རེད། ང་ཚོ་ཡང་གླིང་སློབ་གྲྭ་ཡི་གེ་གཏད་སྐོར་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་སྔ་མ་དང་པོ་ཕ་མེས་ཀྱི་ཚོགས་པ་གི་དུས་སུ་བྱས་ནས་ཕྲུ་གུ་དུས་སུ་བཅུས་ཚར་ན་ཡང་ཅིག་གྲ་སྒྲིག་བྱས། ཡོངས་འཛིན་གླིང་རིན་པོ་ཆེ་གི་དེ་ནང་ལོགས་ཞལ་འདེབས་ན་ཅིག་ནང་དུས་སུ་བྱས་ནས་ཡོངས་འཛིན་གླིང་རིན་པོ་ཆེ་གི་ད་མ་རྩ་ན་ཏོག་ཙམ་དུས་སུ་བྱས། བྱས་ཙང་དེ་འདྲའི་ཅིག་གི་རྒྱུ་ནོར་ཕྱི་ཡི་གི་རྒྱུ་ནོར་ཆུང་ཆུང་ཅིག་སྒེར་བདག་བྱེད་ས་གི་ཐོག་ནས་རྙོག་དྲ་ག་ཚོད་འདུག་དེ་ནང་བཞིན་འཛམ་གླིང་ཕྱོགས་ཡོངས་ནས་གཅིག་པ་རེད། ཕྱི་རྒྱུ་སྒེར་བདག་བྱེད་པ་ཡིན། དེ་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་འཛམ་གླིང་ཕྱི་ཡི་གི་ད་ནོར་བུ་ཡིན་པ་རྒྱུ་ནོར་ཡིན་པ། ང་ཚོ་ནང་པ་ཡོངས་ཀྱི་ནོར་བུ་ཡིན་པ་རྒྱུ་ནོར་ཡིན་པ། ཁ་བ་གངས་ཅན་ལྗོངས་ཀྱི་ཕྱི་རྒྱུ་ཡིན་པ་ནོར་བུ་ཡིན་པ། ད་དེ་འདྲའི་ཆ་འདི་དེ་སྒེར་བདག་བྱས་མ་ཡོང་། སྒེར་བདག་བྱས་དང་དེ་མཇུག་འབྲས་དེ། སོན་ཡང་ཚོད་དཔག་དཀའ་ལས་ཁག་པོ་རེད་ད་ཟེར་བ་དེ་དེ་རེད། རྡོག་རྡོག་བྱས་པ་ཡིན་ན། ད་དེ་ཡང་མཇུག་འབྲས་པོ་དཀའ་པོ་ཟེར་ནས་བླ་རྒན་མགོ་སྐོར་དེ་གི་ཅིག་བྱས་བསམ་ཡོད་ཟེར། དེ་འདྲ་གི་བྱས་ཡོང་མ་རེད་ཟེར། བླ་རྒན་མགོ་སྐོར་གི་ད་བྱས་ཆ་གི་གལ་མེད་ཟེར། ཡིན་ནའང་འཛམ་བུ་གླིང་མི་གཞན་དག་གི་དེ་འདྲ་གི་ལས་སླ་པོ་བཞག་གི་མ་རེད་ཟེར་བ་དེ་དེ་འདྲ་བྱས་པ་ཡིན་ན། ད་ཡིན་ནའང་ག་རེ་ཟེར་ན་ད་ལྟ་གོང་གི་བསམ་ཚུལ་དེ་ཚོ་སྤྲད་དེ་དགའ་ལྡན་ཕོ་བྲང་གི་མཛད་རིམ་སྒྲིག་ཤོག་སྐོར་གི་ཅིག་ཡོད་ར། ད་དེ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་ཀྱི་སྙུང་གཞི་རེད། མཛད་རིམ་རེད། ད་དེ་ཚོ་ཚང་མ་ནང་ལོགས་ནས་བསམ་ཅིག་གཏོང་བ་ཡིན་ན་ང་ཚོ་བསམ་བཟོ་བཟོ་ཅིག་གཏོང་བ་ཡིན་ན་ཚང་མ་གི་དངོས་གནས། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དྲ་སྣང་གི་ཐོག་ནས་ཅིག་ད་ཕར་ཚུར་མཛད་འཕྲིན་ད་སྐར་མ་10 15 20དེ་འདྲ་གི་ཏིག་ཏིག་ཙི་བསྐྱངས་ན་ད་ཁོ་འགྲིག་འདུག་ཨ། ཡིན་ནའང་ད་ག་རེ་རེད་ཟེར་ན་མི་ཚང་མ་དེ་དགའ་ལྡན་ཕོ་བྲང་གི་ད་དེ་ཡིག་ཚང་ནང་ལོགས་ཟེར་ན་མི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གཟིམ་ཆུང་ནང་ལོགས་ཡར་རུ་འདུག་བྱས་པ་ཡིན་ན་རྣམ་པ་ཚོ་གི་ནང་འགལ་སྐད་ཆ་བཤད་ཀྱི་འདུག་ཨ། ཁ་སང་ཁ་ཉིན་ཆང་རིགས་ཞེ་པོ་ཅིག་ཡོད་ད་རུ་ཆང་པ་དེ་ཅིག་ད་མི་གཞན་དག་རུ་ཡོད་ད་རུ་དེ་བཟོ་བཟོ་བྱེད་གི་ད་རུ་དེ་གི་ནན་པོ་ཡོད་ད་རུ་དེ་མི་མང་ནང་ལོགས་ལྷོད་ཤ་བྱེད་གི་ཡིན་མདོག་མདོག་འདུག་སེ་བྱེད་ཀྱི་འདུག་ཨ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་ལྟ་ཁ་སང་ད་རེས་ཟེར་མི་འདུག་དེ་ཤེས་ཡོན་གི་ད་མཇལ་ཁ་དེ་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་མི་ཚོ་གི་ག་རེ་གྱོན་གི་འདུག་ཨ། ག་རེ་བྱེད་ཀྱི་འདུག་ཁྱོད་ཚོ་ག་རེ་བྱེད་ཡོད། དེ་ང་དྲི་བ་ནང་ཅིག་ཟེར་མི་འདུག་དོགས་པ་ཟེར་མི་འདུག་ད་དེ་འདྲ་ཅིག་བྱས་ནས་བསམ་ཚུལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཟེར་ཏེ། ཁྱད་པར་དུ་ད་རེས་སྤྱིར་བཏང་ནས་ད་མཛད་རིམ་དེ་ཚོ་ད་འབྲི་ཡ་དང་མི་མང་པོ་ཚུགས་ཡ་དང་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་ང་ཚོའི་སེམས་ནང་ལོགས་ཕྱོགས་གཅིག་ནས་དཀའ་ངལ་ནང་ཅིག་རེད། ད་དེ་ཚང་མ་ཕྱོགས་གཉིས་ནས་ད་ཁ་ཚང་ནང་ཅིག་ཡིན་གལ་ཆེན་ཡང་དོན་ཆེན་ཞེ་པོ་ཅིག་ད་དགའ་ལྡན་ཕོ་བྲང་གི་ངོས་ནས་འདུག་སེ་བྱས་ནས་གཟིགས་ནས་ཡིན་གྱི་རེད། ཁ་ཤས་ནས་ཡིན་ན་ང་ཡིན་ན་གལ་ཆེན་པོ་ནང་འདུག་སེ་བྱས་ནས་ཚོར་སོང་ཟེར། དཔེར་ན་ཁ་སང་ང་ཚོ་མོན་ཡུལ་གྱི་ད་ལྟ་ག་ལབ་དགོས་ཀྱི་རེད། དེ་ནས་མོན་མི་མང་ཡོངས་ཀྱི་བརྟན་བཞུགས་སྟོན་པའི་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་བསམ་ན་ཅིག་གཏོང་བ་ཡིན་ན་འདི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་འདུག་སེ་བྱས་ཅིག་ཕེབས་འདུག་སེ་བྱས་མེན་པ་དུ་ཚང་མ་ནང་མཇལ་ཁ་བཏང་ཟེར་ན་མི་འདུག་ད་འདུག་སེ་བྱས་ད་དེའི་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་སྔ་མ་ ཨ་ནི་ཅིག་བཙན་བྱོལ་ནང་ལོགས་ནས་ད་མར་ཕེབས་རིང་གི་ལོ་རྒྱུས་དེ་ཚང་མ་ཅིག་གསུངས། དེ་ནས་མོན་པ་ནང་ཧ་ཅང་གི་ཐུགས་གསོ་ཆེན་པོ་ཅིག་འདུག་སེ་བྱས་ནས་གནང་སོང་། ཐུགས་གསོ་ཆེན་པོ་གནང་བ་དེ་ཨ་ནི་ཅིག་ནོར་ཡོད་མ་རེད་སོང་། ཡོད་ཡོད་པ་ཞིག་རེད་སོང་། ག་རེ་རེད་ཟེར་ཡིན་ན། ང་ཚོ་2022ལོ་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་མི་ཚོ་གིས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ང་ཚོ་དཀའ་ངལ་ཅིག་འཕྲད་ད། ད་རྙོག་དྲ་དེ་མགོ་ག་བ་བཙུགས་རེད་ཟེར་ན་ཨ་རི་དབུའི་འོག་གི་འདུག་བྱས་ནས་ཨ་ནི་གང་བྱུང་མང་བྱུང་བྱས་ནས་ཨ་ནི་འཛམ་གླིང་གི་ཕྱོགས་ཡོངས་ནས་ཁྱབ་ནས་དེ་ནས་ཅིག་ད་ང་ཚོ་ཨ་ནི་དེའི་ཐོག་ནས་འགྲེལ་བཤད་དེ་ཡག་པོ་ཏག་ཏག་ཅིག་བརྗོད་མ་ཐུབ་པ་བྱས། དེ་ནས་འདུག་བྱས་ནས་མི་ཚོ་གིས་འགྲེལ་བཤད་ལོག་པ་མང་པོ་ཅིག་བརྗོད། དེ་ནས་ང་ཚོ་2022ལོ་ནས་ཞེ་དྲག་གི་དཀའ་ངལ་འཕྲད། ཧ་ལས་ཀྱི་དཀའ་ངལ་འཕྲད། དཀའ་ངལ་འཕྲད་ཀྱི་བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ནས་ང་ཚོ་ཚང་མ་གི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་གཡོ་བ་མེད་མཁན་འཛམ་གླིང་ཡོངས་སུ་རྫོགས་པའི་ང་ཚོས་ད་དེའི་ཐོག་གདོང་ལེན་བྱས་ཡོད། དེ་ཡིན་ན་ཁྱད་པར་དུ་ཨ་ནི་ཅིག་ལ་དྭགས་ཀྱི་གདོང་ལེན་ཞེ་པོ་ཅིག་བྱས་སོང་མ་ཚོད་ཀྱི་དྲན་ཡོད། དེ་ང་བསམ་ཚུལ་བྱས་ན་ལ་དྭགས་ལས་ལྷག་པ་ཅིག་ང་ཚོ་མོན་གྱི་ཕྱོགས་ནས་བྱས་ཡོད་བསམ་གྱི་བསམ་པ་ནང་ཅིག་ཡོད་ད། ད་དེའི་ཐོག་ནས་ད་ང་ཁུངས་སྐྱེལ་ར་སྤྲོད་དཔང་རྟགས་ལ་བཅས་པ་གི་སྟོན་དགོས་ན་སྟོན་ཡ་ཡོད་པ་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་ཁ་སང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་མོན་ཡུལ་གྱི་མི་མང་ལ་ཨ་ནི་མཇལ་ཁ་དང་དེ་ནས་བརྟན་བཞུགས་བསྟར་འབུལ་གྱི་ཐོག་ནས་ཐུགས་མཉེས་པོ་གནང་བ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡོད་ཡོད་པ་ཅིག་དང་། ཨ་ནི་དེའི་ཐོག་ནས་དངོས་གནས་དྲང་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་སངས་རྒྱས་གཉིས་པ་རེད་མ་མཁྱེན་པ་གང་ཡང་སྲིད་བསམ་ཡག་གི་བསམ་པ་ཅིག་གི་ཐོག་ནས་ང་རང་ཡིན་ན་ཁ་ཚ་ཚོར་བ་དེ་འདྲ་འཁོར་སོང་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། ཨ་ནི་ད་རེས་འདི་འདྲས་ཅིག་ད་ཡིན་ཚར་རེད། ད་འདི་ངེད་ཀྱི་རོགས་པ་བླ་རྒན་ཅིག་འདུག་ཅེས་འདི་ཕེབས་སོང་། འདི་ནི་ང་གཉིས་གཉིས་ཡང་ཁོ་དྲ་ནང་དེ་ཙམ་དོན་དག་ཡོད་ཀྱི་མ་རེད། ང་གཉིས་སྐད་ཆ་ཏོག་ཙམ་བཤད་ཀྱི་འདུག་སོང་། ཨ་ནི་མཚམས་འདིར་བཞག་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ལ་རྣམ་པ་ཚོ་ནང་ཨ་ནི་ག་རེ་ལབ་དགོས་རེད་ད། ཨ་ནི་ཅིག་གནས་ཚུལ་ཨ་ནི་ཞེ་དྲག་སང་ཞེ་དྲག་ཞེ་དྲག་གང་གི་ཆ་ནས་ཡིན་ན་ཨ་ནི་མཚམས་མཚམས་རྣམ་པ་ཚོ་གི་མདུན་དུ་ནང་ཨ་ནི་བསམ་ཚུལ་བཤད་འདོད་ཡོད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན། ལྷན་རྒྱས་ཞོགས་པ་བདེ་ལེགས། ད་དྲ་ནང་ཐོན་མ་བཅར་ནས་ཉི་མ་ཁ་ཤས་ཀྱི་རྣམ་པ་ཚོར་སྐད་ཆ་བཤད་ཡག་གི་དུས་ཚོད་རག་མ་སོང་། ད་རེས་ཡང་བསམ་ཚུལ་ཅིག་བཤད་སྙིང་བྲོ་སོང་། ད་བསམ་ཚུལ་ཅིག་དེ་ག་རེ་བཤད་སྙིང་བྲོ་སོང་ཟེར་ཡིན་ན། ད་རེས་ང་ཚོས་དགའ་ལྡན་ཕོ་བྲང་གི་གནང་ཕྱོགས་སྐོར་ནས་ཅིག་ཡོད་ར། རྒྱའི་གི་མཛད་འཆར་སྒྲིག་སྟངས་སྐོར་ནས་འོ་དེ་ཅིག་བསམ་ཚུལ་བཏོན་ན་དྲན་སོང་། ད་ང་ནས་ཀྱི་ཆ་ནས་ང་ཚོ་ཚང་མས་མཐོང་གསལ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། དེ་ནས་ཞོགས་པ་དེ་ད་སྨན་བཅོས་ཕེབས་པ་ར། ཨ་མེ་རི་ཀ་ནང་ལ་སྨན་བཅོས་ཕེབས། ཟླ་བ་གཉིས་ཙམ་བཞུགས་སྨན་བཅོས་གནང་། ད་འདུག་སེ་བྱས། དེ་ཡི་གི་སྐབས་སུ་ནང་ལོགས་ལ་སྐད་ཆ་ག་རེ་ཡོད་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ད་ལྟ་དེ་འདུག་སྨན་པ། ཞོགས་པའི་སྨན་བཅོས་བྱེད་མཁན་སྨན་པ་དེ། རྒྱལ་བ་རིན་པོ་ཆེ་གི་ཞོགས་པ་དེ་ཟླ་བ་དྲུག་བདུན་དེ་འདྲའི་ནང་ལོགས་ཡར་འགྲོ་གི་རེད། ལོ་གཅིག་དེ་གི་དེ་ལས་ཡག་ཅིག་འགྲོ་ཡག་གི་ཨ་ནི་རེ་བ་ཆེན་པོ་ཡོད་རེད། ད་ལྟ་ཡག་པོ་ཅིག་ཡར་དྲག་ཡིན་འདུག་ཨ་ནི་ཁོང་གིས་ཧུར་ཐག་འབད་བརྩོན་གནང་གི་འདུག་ད་སྐད་ཆ་དེ་རེད་ད། དེ་འདྲ་སོང་ཙང་ཨ་ནི་གོང་ས་མཆོག་གིས་ཞོགས་པ་དེ་ད་ང་ཚོས་འོ་ཞེ་ས་མ་ཞུས་པ་ཡིན་ན། ཨ་ནི་ན་ཚ་རྙིང་པ་ཅིག་ད་སྔ་མ་ནས་བཟུང་ནས་ན་ཚ་ཡུན་རིང་པོ་ཅིག་ད་ང་ཚོ་ཧ་གོ་འདི་རེད། ད་དེ་སྐད་བྲིས་ཏེ་ད་ལྟ་བར་དུ་ནང་ད་སྨན་བཅོས་མ་བྱས་ན་ག་རེ་བྱེད་ཟེར་ན། ད་དེ་ཚོ་བྲིས་ཏེ་ད་ལྷ་ཡི་གི་ནང་དོན་ད་གཅིག་རེད་གཉིས་རེད་ཟེར་མི་ཚོ་གི་དེ་འདྲའི་ལབ་འདུག་ད་དེ་བརྗོད་གཞུང་དེ་ད་ལྟ་གསལ་པོ་ཧ་གོ་མ་སོང་། བཤད་ཡི་མེད། གཉིས་པ་ཅིག་ང་ཚོ་མིག་གིས་མཐོང་གསལ་དེ་ག་རེ་རེད་ཟེར་ན། ད་ཞོགས་པའི་སྨན་བཅོས་དེ་ཕ་གི་ནང་དྲུག་ཟེར་ན་མི་འདུག་ད་དེ་འདྲ་ཅིག་གི་མཚམས་སུ་ནང་ཨ་ནི་དགའ་ལྡན་ཕོ་བྲང་གི་མཛད་འཆར་ཁ་ཤས་ཅིག་བསྒྲིགས་སོང་། མཛད་འཆར་ཁ་ཤས་ཅིག་ག་རེ་བསྒྲིགས་རེད་ཟེར་ན། ཨ་ནི་ཨ་མེ་རི་ཀ་ནང་ལོགས་ནང་ད་བོད་རིགས་དེ་ཚོ་ད་འདུག་སེ་བྱས་ནས་མཉམ་འཛོམས་ཅིག་བྱས་ཟེར་མི་འདུག་ད་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་གི་ཨ་ནི་བརྟན་བཞུགས་བསྟར་འབུལ་ཅིག་ད་དེ་ཅིག་གོ་སྒྲིག་བྱས། དེ་ནས་ཚུར་ཡོང་སུད་སི་ནང་བརྟན་བཞུགས་བསྟར་འབུལ་ཅིག་དེ་ནས་རྡ་རམ་ས་ནང་ཚུར་ཕེབས་ཚར་ཡི་རྗེས་སུ་ནང་ཨ་ནི་མཛད་འཆར་ཁ་ཤས་ཅིག་ད་ལྟ་དྲ་ནང་གི་ཐོག་བསྒྲིགས་བཞག་བཞག་ཡོད། རྣམ་པ་ཚོས་ལྟ་དང་། ཨ་ནི་ཅིག་ད་ག་ཚོད་རེད། ད་ཁོ་ཚོས་ག་རེ་ཐེབས་རྩ་ར། ད་ཁྱི་སེང་ལྟ་བྱེད་མཁན་གྱི་དེ་འདྲ་གི་ཐེབས་རྩ་ནང་ཅིག་མཇལ་ཁ་ད་དེ་འདྲ་མཇལ་ཁ་མང་པོ་ཅིག་རེད། གཉིས་པ་ཅིག་ག་རེ་ཡོད་རེད་ཟེར་ཡིན་ན། དེ་ནས་ད་ལྟ་ང་ཚོ་འདི་གི་ཨ་རུ་ན་ཅལ་ཕྱོགས་ཀྱི་མོན་པ་གཙོ་བོ་གྱུར་པའི་གི་ཨ་ནི་ད་ཕར་ཅུ་ཀྲིང་དང་ད་དེ་འདྲ་གི་མི་མང་པོ་སླེབས་འདུག་འདི་ཕར་གི་ཡོད་ད། དེ་གའི་ཚང་མ་གི་ད་ཨ་ནི་བརྟན་བཞུགས་བསྟར་འབུལ་ཅིག་གོ་སྒྲིག་བྱས། ད་དེའི་ནང་ལོགས་ད་སང་ཉིན་གནངས་ཉིན་མ་བརྒྱུད་ནས་ད་མཛད་འཆར་ཁ་ཤས་ཅིག་འདུག་སེ་བྱས་བསྒྲིགས་བཞག་འདུག་ཟེར་དེ་རེད། ད་མཛད་འཆར་དེའི་ཐོག་ནས་ཨ་ནི་མི་ཚོ་གི་བསམ་ཚུལ་ཁ་ཤས་ཅིག་སླེབས་འདུག་སྤྱི་ཚོགས་ནང་ལོགས་ནས། ཁ་སང་ཨ་མ་གཅིག་གིས་བསམ་ཚུལ་ག་རེ་སླེབས་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ཞོགས་པའི་སྨན་བཅོས་གྲུབ་མཚམས་སུ་འདུག་སེ་བྱས་ནས་མཛད་རིམ་དེ་ཚོ་མར་བྲིས་པ་བྱས། ཨ་ནི་གོང་ས་མཆོག་ནས་སྐུ་ཡི་གི་འཕྲོད་བཞེས་གནང་རྒྱུ་འདུག་སེ་བཞུགས་ན་ཡག་པོ་འདུག་ཟེར། དེ་ཁོ་རང་གི་རེ་བ་ཡིན་ཟེར་ད། ད་ཡིན་ནའང་མི་སེར་དཀྱུས་མ་གཅིག་གི་སྐད་ཆ་དེ་ཡི་གེ་ནང་དགའ་ལྡན་ཕོ་བྲང་གི་བདག་པོ་རྒྱག་གི་དང་རྒྱག་གི་མ་རེད་ཟེར་དེ་རེད། ད་ང་ཚོ་དྲི་བ་གཅིག་འོ་ན་དགའ་ལྡན་ཕོ་བྲང་གི་མི་སེར་དཀྱུས་མ་གཅིག་གི་བསམ་ཚུལ་ཨ་ནི་བདག་པོ་ བརྗོད་པ་ཡིན་ན་ག་རེ་རེད་ཟེར་ན། ངའི་བསམ་ཚུལ་བྱས་པ་ཡིན་ན་ཞེ་དྲག་གི་ཡག་པོ་རེད། ག་རེ་ཟེར་ན་དེ་འདྲ་གི་བསམ་ཚུལ་ཡོད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ནང་རྩེ་གཅིག་ཏུ་དད་པ་ཡོད་མཁན་ཅིག་དང་། ཁོང་ཉིན་ཞག་ཕྲུགས་གཅིག་ཡིན་ན་ཉིན་གཅིག་ཡིན་ན་ཕར་ཐོས་པ་ཞུ་ཐུབ་རོགས་བྱས་ན། དེ་ཡི་གི་ལ་བརྟེན་དེ་ཡི་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ང་ཚོ་ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་ལ་ཨ་ནི་ཕན་ཐོགས་བླ་ན་མེད་པ་ཅིག་ཡོད་པ་དང་། ཨ་ནི་དེ་ལས་ཆེ་བ་བཤད་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ང་ཚོ་འཛམ་བུ་གླིང་སྡོད་དགོས་པ་སོང་ཙང་འཛམ་གླིང་གི་མི་མང་སྤྱི་ཡོངས་ལ་ཡ་ཨ་ནི་ཅིག་ད་ཞི་བདེ་གི་ནང་ཟེར་ན་མི་འདུག་འཚེ་མེད་ཞི་བའི་གི་ནང་དོན་ཟེར་ན་མི་འདུག་དེ་འདྲ་ཅིག་ནས་ཁྲིད་ཐུབ་ཡ་གི་ཨ་ནི་རླབས་ཆེན་གྱི་ད་ཕན་ཐོགས་ཅིག་འདུག་བསམ་པའི་གི་ཐོག་ནས་ཨ་ནི་བསམ་ཚུལ་ཅིག་བཏོན་པ་རེད། ད་ཁོང་ཉིན་ཞག་གཅིག་ཡིན་ན་ཐོས་པ་ཞུ་ན། དེ་འདྲ་སོང་ཙང་དེ་གི་བསམ་ཚུལ་བདག་པོ་བརྗོད་གི་རེད་ད་ཉོ་མ་བརྗོད་གི་རེད་ན་བརྗོད་པ་ཡིན་ན་ཡག་པོ་རེད་ཟེར། ང་ལག་ཡིན་བསམ་ཚུལ་དེ་ཡིན། མ་བརྗོད་པ་ཡིན་ན་ཨ་ནི། ད་ག་རེ་ཡོད་རེད་ཟེར། མ་བརྗོད་པ་ཡིན་ན་དགའ་ལྡན་ཕོ་བྲང་། ད་དེ་ལ་ངས་བརྡ་ལན་ཅིག་སྤྲད་ངེས་འགྲོ་གི་རེད། བརྡ་ལན་ག་རེ་ཟེར། ངས་དེ་ཉིན་དང་རྟག་པར་རེ་ཞིག་བཤད་འདོད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་ད་རྩ་བའི་ཆ་ནས་དང་པོ་ཉིད་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་ཡས་ཀྱི་ཉིན་མོ་ནང་ལོགས་ང་ཚོ་བོད་ཀྱི་ཕྱི་ཡི་གི་ཕྱི་ལྭ་ཟེར་ན་མི་འདུག་ཕྱི་ཡི་གི་ནོར་བུ་ཟེར་ན་མི་འདུག་ཕྱི་ཡི་རྒྱུ་ནོར་ཟེར་ན་མི་འདུག་དེ་ཉིན་གང་ཆགས་ཚར་རེད་ཟེར། དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཚུར་ཕེབས་པ་མ་ཚད་ཚུར་ཕེབས་ཡས་ཀྱི་རྗེས་སུ་ནང་དེ་ཉིད་ནང་པ་ཚང་མ་གིས་གཙུག་ཏུ་བཀུར་ཡས་ཀྱི་ཉིན་མོ་ནང་ལོགས་ནས་ཨ་ནི་ང་ཚོ་ནང་པ་ཕྱི་ཡི་གི་ཨ་ནི་ཅིག་དེ་ཆགས་ཚར་རེད་ཟེར། ནོར་བུ་ཟེར་ན་མི་འདུག་ད་རྒྱུ་ནོར་ལབ་ན་འགྲིག་འདུག་ད་ཨང་དེ་འདྲ་ཡི་ཆགས་ཚར་རེད་ཟེར། དེ་མི་ཚད་ཀྱི་འཛམ་གླིང་གི་ཞི་བདེ་གི་གཟེངས་རྟགས་རག་ཡས་ཀྱི་ཉིན་མོ་ནས་བཟུང་སྟེ་འཛམ་གླིང་ཕྱི་ཡི་གི་ཨ་ནི་མི་ཅིག་འཛམ་གླིང་ཕྱི་མི་ཅིག་འདུག་སེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཕྱི་མི་ཅིག་དེ་ཨ་ནི་ད་ག་རེ་ལབ་དགོས་དེ། ང་ཚོ་ཕྱི་ཡི་གི་རྒྱུ་ནོར་ཟེར་ན་མི་འདུག་ཕྱི་ཡི་གི་ནོར་བུ་ཅིག་དེ་ཨ་ནི་ཅིག་ཕྱི་ཅིག་སྒེར་བདག་བྱས་ན་ཨ་ནི་ཡག་པོ་མི་འདུག་ཟེར། ཕྱི་ཅིག་སྒེར་བདག་བྱས་ན་ད་དེ་དགའ་ལྡན་ཕོ་བྲང་སྡོད་མཁན་ཁ་ཤས་ཅིག་གིས་སྒེར་བདག་བྱས་ན་དེ་ཡོང་གི་མ་རེད། ག་རེ་ཟེར་ན་ཕྱི་རྒྱུ་སྒེར་བདག་བྱེད་ཀྱི་ཉེར་ལེན་ལ་བརྟེན་ནས་དེ་ཉིད་ད་བཞི་མི་འདུག་བརྒྱད་མི་འདུག་བརྒྱད་གཉིས་16་མི་འདུག་ཨ་ཅིག་འདུག་ཟེར་འཛམ་བུ་གླིང་ཕྱོགས་ཡོངས་ནས་ཡོང་འདུག་ཡོད་རེད། ད་དེ་མི་ཚད་ང་རང་ཚོ་གི་དཔེ་མཚོན་ཆུང་ཆུང་ཅིག་ང་རང་ཚོ་མངོན་གསལ་དོད་པོའི་གི་ཐོག་ནས་ཅིག་མངོན་སུམ་ཚད་མ་གི་གྲུབ་ཐུབ་ཡག་གི་ཅིག་བསམ་གཏོང་བ་ཡིན་ན། ཡང་གླིང་སློབ་གྲྭ་ཟེར་ན་ང་ཚོ་ཆུང་ཆུང་རེད་ད་དེ། ཡིན་ན་དེ་ཕྱི་རྒྱུ་སྒེར་བདག་བྱས་ནས་ད་ཟླ་བ་ཚེ་རིང་གི་ཕྱི་རྒྱུ་སྒེར་བདག་བྱས་ནས་ད་དེ་རྙོག་དྲ་ག་ཚོད་རེད། བ་བཤད་ན་སྨྱོན་པའི་རྒྱུན་མི་ཆད་ལབ་པ་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་བསྡད་རིང་གི་ད་ཟླ་བ་ཚེ་རིང་གི་རྙོག་དྲ་དེ་ཡོད་པ་རེད་ད། ད་དེ་འདྲའི་གི་ནག་ཉེས་དེ་ཚོ་བཀོད་ཡག་གི་ཆེད་དུ་དེ་ཉིད་རྫུན་གང་རྫུན། ཁྲམ་པ་གང་ཁྲམ་པ་བརྗོད། ཧམ་པའི་གང་ཧམ་པ་བཤད་ནས་དེ་ཉིད་ག་རེ་བྱེད་དགོས་འདུག་ཟེར་ན་སྤྱི་ཚོགས་ནང་ལོགས་ནང་ད་དཀའ་ངལ་ག་ཚོད་བཟོ་གི་འདུག་ཟེར། དཔེ་མཚོན་ཆུང་ཆུང་ཅིག་རེད། ང་ཚོ་ཡང་གླིང་སློབ་གྲྭ་ཡི་གེ་གཏེར་བརྐོས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་སྔ་མ་དང་པོ་ཕ་མེས་ཀྱི་ཚོགས་པ་གི་དུས་སུ་བྱས་ནས་ཕྲུ་གུ་དུས་སུ་བཅུས་ཚར་ན་ཡང་ཅིག་གྲ་སྒྲིག་བྱས། ཡང་འཛིན་གླིང་རིན་པོ་ཆེ་གི་དེ་ནང་ལོགས་ཞལ་འདེབས་ན་ཅིག་ནང་དུས་སུ་བྱས་ཡང་འཛིན་གླིང་རིན་པོ་ཆེ་གི་ད་མ་རྩ་ན་ཏོག་ཙམ་དུས་སུ་བྱས། བྱས་ཙང་དེ་འདྲའི་ཅིག་གི་རྒྱུ་ནོར་ཕྱི་ཡི་གི་རྒྱུ་ནོར་ཆུང་ཆུང་ཅིག་སྒེར་བདག་བྱེད་ས་གི་ཐོག་ནས་རྙོག་དྲ་ག་ཚོད་འདུག་དེ་ནང་བཞིན་འཛམ་གླིང་ཕྱོགས་ཡོངས་ནས་གཅིག་པ་རེད། ཕྱི་རྒྱུ་སྒེར་བདག་བྱེད་པ་ཡིན། དེ་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་འཛམ་གླིང་ཕྱི་ཡི་གི་ད་ནོར་བུ་ཡིན་པ། རྒྱུ་ནོར་ཡིན་པ། ང་ཚོ་ཨ་ནི་ནང་པ་ཡོངས་ཀྱི་ཨ་ནི་ནོར་བུ་ཡིན་པ། ཨ་ནི་རྒྱུ་ནོར་ཡིན་པ། ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཕྱི་རྒྱུ་ཡིན་པ། ནོར་བུ་ཡིན་པ། ད་དེ་འདྲའི་ཆ་འདི་དེ་སྒེར་བདག་བྱས་མ་ཡོང་། སྒེར་བདག་བྱས་དང་དེ་མཇུག་འབྲས་དེ་སོན་ཡང་ཚོད་དཔག་གོ་ལ་ཁག་པོ་རེད་ད་ཟེར་བ་དེ་དེ་རེད། རྡོག་རྡོག་བྱས་ཡ་ཡིན་ན། ད་དེ་ཡང་མཇུག་འབྲས་པོ་ཁག་པོ་ཟེར་ནས་བླ་རྒན་མགོ་སྐོར་དེ་གི་ཅིག་བྱས་བསམ་ཡོད་ཟེར། དེ་འདྲ་གི་བྱས་ཡོང་མ་རེད་ཟེར། བླ་རྒན་མགོ་སྐོར་གི་ད་བྱས་ཆ་གི་གལ་མེད་ཟེར། ཡིན་ནའང་འཛམ་བུ་གླིང་མི་གཞན་དག་གི་དེ་འདྲ་གི་ལས་སླ་པོ་བཞག་གི་མ་རེད་ཟེར། དེ་དེ་འདྲ་བྱས་ཡ་ཡིན་ན། ད་ཡིན་ནའང་ག་རེ་ཟེར་ན་ད་ལྟ་གོང་གི་བསམ་ཚུལ་དེ་ཚོ་བྲིས་ཏེ་ཨ་ནི་དགའ་ལྡན་ཕོ་བྲང་གི་མཛད་རིམ་སྒྲིག་ཤོག་སྐོར་གི་ཅིག་ཡོད་ར། ད་དེ་དང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་ཀྱི་སྙུང་གཞི་རེད། ཨ་ནི་མཛད་རིམ་རེད། ད་དེ་ཚོ་ཚང་མ་ནང་ལོགས་ནས་བསམ་ཅིག་གཏོང་བ་ཡིན་ན། ང་ཚོ་བསམ་བཟོ་བཟོ་ཅིག་གཏོང་བ་ཡིན་ན་ཚང་མ་གི་དངོས་གནས། ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དྲ་སྣང་གི་ཐོག་ནས་ཨ་ནི་ཅིག་ད་ཕར་ཚུར་མཛད་འཕྲིན་ད་སྐར་མ་10 15 20དེ་འདྲ་གི་ཏིག་ཏིག་ཙི་བསྐྱངས་ན་ད་ཁོ་འགྲིག་འདུག་ཨ། ཡིན་ནའང་ད་ག་རེ་རེད་ཟེར་ན། མི་ཚང་མ་དེ་དགའ་ལྡན་ཕོ་བྲང་གི་ད་དེ་ཡིག་ཚང་ནང་ལོགས་ཟེར་ན་མི་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་གཟིམ་ཆུང་ནང་ལོགས་ཡར་རུ་འདུག་ཟེར་ཡ་ཡིན་ན། ཨ་ནི་རྣམ་པ་ཚོ་གི་ནང་འགལ་སྐད་ཆ་བཤད་ཀྱི་འདུག་ཨ། ཨ་ནི་ཁ་སང་ཁ་ཉིན་ཆང་རིགས་ཞེ་པོ་ཅིག་ཡོད་ད་རུ། ཆང་པ་དེ་ཨ་ནི་ཅིག་ད་མི་གཞན་དག་རུ་གྱོད་ད་རུ། དེ་བཟོ་བཟོ་བྱེད་གི་ད་རུ། དེ་གི་ནན་པོ་ཡོད་ད་རུ། ཨ་ནི་དེ་མི་མང་ནང་ལོགས་ལྷོད་ཤ་འཇོག་གི་ཡིན་མདོག་མདོག་འདུག་སེ་བྱེད་ཀྱི་འདུག་ཨ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་ལྟ་ཁ་སང་ད་རེས་ཟེར་མི་འདུག་དེ་ཤེས་ཡོན་གི་ད་མཇལ་ཁ་དེ་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་མི་ཚོ་གི་ག་རེ་གྱོན་གི་འདུག་ཨ། ག་རེ་བྱེད་ཀྱི་འདུག་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། དེ་ང་དྲི་བ་ནང་ཅིག་ཟེར་མི་འདུག་དོགས་པ་ཟེར་མི་འདུག་ད་དེ་འདྲ་ཅིག་བྱས་ནས་བསམ་ཚུལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཟེར། ཁྱད་པར་དུ་ད་རེས་སྤྱིར་བཏང་ནས་ད་མཛད་རིམ་དེ་ཚོ་ད་འབྲི་ཡ་དང་མི་མང་པོ་ཚུགས་ཡ་དང་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་ང་ཚོའི་སེམས་ནང་ལོགས་ཕྱོགས་གཅིག་ནས་དཀའ་ངལ་ནང་ཅིག་རེད། ད་དེ་ཚང་མ་ཕྱོགས་གཉིས་ད་ཁ་སང་ནང་ཅིག་ཡིན་གལ་ཆེན་ཡང་དོན་ཆེན་ཞེ་པོ་ཅིག་ད་དགའ་ལྡན་ཕོ་བྲང་གི་ངོས་ནས་འདུག་སེ་བྱས་གཟིགས་འདི་ཡིན་གྱི་རེད། ཨ་ནི་ཁ་ཤས་ནས་ཡིན་ན་ང་ཡིན་ན་གལ་ཆེན་པོ་ནང་འདུག་སེ་བྱས་ཚོར་སོང་ཟེར། དཔེར་ན་ཁ་སང་ང་ཚོ་མོན་ཡུལ་གྱི་ད་ལྟ་ག་ལབ་དགོས་ཀྱི་རེད། དེ་ནས་མོན་མི་མང་ཡོངས་ཀྱི་བརྟན་བཞུགས་སྟོན་པའི་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་བསམ་ན་ཅིག་གཏོང་བ་ཡིན་ན། ཨ་ནི་འདི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་འདུག་སེ་ཅིག་ཕེབས་འདུག་སེ་མེན་པ་དུ་ཚང་མ་ནང་མཇལ་ཁ་བཏང་ཟེར་ན་མི་འདུག་ད་འདུག་སེ་བྱས། ད་དེའི་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་སྔ་མ་ ཨ་ནི་ཅིག་བཙན་བྱོལ་ནང་ལོགས་ནས་ད་མར་ཕེབས་རིང་བཞིན་གྱི་ལོ་རྒྱུས་དེ་ཚང་མ་ཅིག་གསུངས། དེ་ནས་མོན་པ་རྣམས་ཧ་ཅང་གི་ཐུགས་སུན་ཆེན་པོ་ཅིག་འདུག་སེ་བྱས་ནས་གནང་སོང་། ཐུགས་སུན་ཆེན་པོ་གནང་བ་དེ་ཨ་ནི་ཅིག་ནོར་ཡོད་མ་རེད་བསམ། ཡོད་ཡོད་པ་ཞིག་རེད། ག་རེ་རེད་ཟེར་ཡིན་ན། ང་ཚོ་2022ལོ་ནང་ལོགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་མི་ཚོ་གིས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ང་ཚོ་དཀའ་ངལ་ཅིག་འཕྲད་ད། ད་རྙོག་དྲ་དེ་མགོ་ག་པར་བཙུགས་རེད་ཟེར་ན་ཨ་རི་དབུའི་འོག་གི་འདུག་བྱས་ནས་ཨ་ནི་གང་བྱུང་མང་བྱུང་བྱས་ནས་ཨ་ནི་འཛམ་གླིང་གི་ཁྱོན་ཡོངས་ནས་ཁྱབ་ནས་དེ་ནས་ཅིག་ད་ང་ཚོ་ཨ་ནི་དེའི་ཐོག་ནས་འགྲེལ་བཤད་དེ་ཡག་པོ་ཏག་ཏག་ཅིག་བརྗོད་མ་ཐུབ་པ་བྱས། དེ་ནས་འདུག་བྱས་ནས་མི་ཚོ་གི་འགྲེལ་བཤད་ལོག་པ་མང་པོ་ཅིག་བརྗོད། དེ་ནས་ང་ཚོ་2022ལོ་ནས་ཞེ་དྲག་གི་དཀའ་ངལ་འཕྲད། ཧ་ལས་ཀྱི་དཀའ་ངལ་འཕྲད། དཀའ་ངལ་འཕྲད་ཀྱི་བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ནས་ང་ཚོ་ཚང་མ་གི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་གཡོ་བ་མེད་མཁན་འཛམ་གླིང་ཡོངས་སུ་རྫོགས་པའི་ང་ཚོས་ད་དེའི་ཐོག་གདོང་ལེན་བྱས་ཡོད། དེ་ཡིན་ན་ཁྱད་པར་དུ་ཨ་ནི་ཅིག་ལ་དྭགས་ཀྱི་གདོང་ལེན་ཞེ་པོ་ཅིག་བྱས་བསམ་མི་ཚོ་གི་དྲན་ཡོད། དེ་ང་བསམ་ཚུལ་བྱས་ན་ལ་དྭགས་ལས་ལྷག་པ་ཅིག་ང་ཚོ་མོན་གྱི་ཕྱོགས་ནས་བྱས་ཡོད་བསམ་གི་བསམ་པ་ནང་ཅིག་ཡོད་ད། ད་དེའི་ཐོག་ནས་ད་ང་ཁུངས་སྐྱེལ་ར་སྤྲོད་དཔང་རྟགས་ལ་བཅས་པ་གི་སྟོན་དགོས་ན་སྟོན་ཡ་ཡོད་པ་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་ཁ་སང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་མོན་ཡུལ་གྱི་མི་མང་ལ་ཨ་ནི་མཇལ་ཁ་དང་དེ་ནས་བརྟན་བཞུགས་བསྟར་འབུལ་གྱི་ཐོག་ནས་ཐུགས་མཉེས་པོ་གནང་བ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡོད་ཡོད་པ་ཅིག་དང་། ཨ་ནི་དེའི་ཐོག་ནས་དངོས་གནས་དྲང་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་སངས་རྒྱས་གཉིས་པ་རེད་མ་མཁྱེན་པ་གང་ཡང་སྲིད་བསམ་ཡག་གི་བསམ་པ་ཅིག་གི་ཐོག་ནས་ང་རང་ཡིན་ན་ཁ་ཚ་ཚོར་བ་དེ་འདྲ་འཁོར་སོང་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ཨ་ནི་ད་རེས་འདི་འདྲས་ཅིག་ད་ཡིན་ཚར་རེད། ད་འདི་ངེད་ཀྱི་རོགས་པ་བླ་རྒན་ཅིག་འདུག་ཅེས་འདི་ཕེབས་སོང་། དེ་ནས་ང་གཉིས་གཉིས་ཡང་ཁོ་དྲ་ནང་དེ་ཙམ་དོན་འདོད་ཡོད་ཀྱི་མ་རེད། ང་གཉིས་སྐད་ཆ་ཏོག་ཙམ་བཤད་ཀྱི་འདུག་སོང་། ཨ་ནི་མཚམས་འདིར་བཞག་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ལ་རྣམ་པ་ཚོ་ནང་ཨ་ནི་ག་རེ་ལབ་དགོས་ཀྱི་ད། ཨ་ནི་ཅིག་གནས་ཚུལ་ཨ་ནི་ཞེ་དྲག་སང་ཞེ་དྲག་ཞེ་དྲག་གང་གི་ཆ་ནས་ཡིན་ན་ཨ་ནི་མཚམས་མཚམས་ཨ་ནི་རྣམ་པ་ཚོ་གི་མདུན་དུ་ནང་ཨ་ནི་བསམ་ཚུལ་བཤད་འདོད་ཡོད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན།